དེ་རིང་དེ་གི་ང་ཁྱེད་རྣམ་པ་གོ་སྒྲིག་ཡིན་ནོ་གི་དེ་གི་ཨ་ཅག་གི་གོ་སྒྲིག་བྱ་རྒྱུ་གཏམ་རྒྱུད་ཡིན་ན། ད་སྔན་ཆད་སྔན་ཆད་ཟིག་ག་དེ་གི་ད་འབྲོག་སྡེ་ཟིག་ན། ད་ཁྱིམ་ཚང་ཟིག་ག་ཡ་མཚན་གི་དེ་གི་ཅིག་རྒྱུ་འབྱོར་མངའ་ཐང་སོགས་ཧ་ལས་པ་དར་བསྡད་ཡོད་ནི། དེ་མོ་ཟིག་ར་མིན་ཟེར་གོ་གི། དེ་གི་ད་ཡང་ཅིག་རྒྱུ་མེད་ཟས་མེད་ཅན་པོ་དེ་གི་དེ་མོ་གི་བདེ་རྒྱུ་རྩ་བ་ནས་མེད་ནི་དེ་མོ་ཟིག་གི་ཚོད་ཟིག་ག་མིན་ནི་དེ་མོ་གི་དེ་གི་ཁྱིམ་ཚང་ཟིག་གི་སང་ཟིག་གི་དེ་གི་ཞི་མོ་གི་ལོ་རྒྱུས་ཨུ་ཅག་གི་དེ་རིང་བཤད་རྒྱུ་ཅན་པོ་དེ་ཡིན་ན། དེ་མོ་གི་ཁྱིམ་ཚང་ཟིག་གི་ཞི་མོ་གི་ལོ་རྒྱུས་བཤད་རྒྱུ་ཅན་པོ་དེ་ཡིན། དེ་ཡིན་དུས་ད་ཞི་མོ་དེས་དེ་གི་ཆི་ཟེར་གི་ཟེར་དུས། ད་མོ་ལོ་ན་ཆུང་དུས་དེ་གི་མོ་ལོ་ན་ཆུང་དུས་ཡ་མཚན་གི་ལོ་ཉུང་དུས་གི་དུས་སྐབས་དེ་མོ་ཟིག་ག་ད་མོ་ཞ་ཡི་ཆུང་ཆུང་རེད། དེ་གི་དེ་མོ་ཟེར་དུས་ད་ཁོང་གི་ཨ་ཕ་ཨ་མ་གཉིས་ཀ་ཡོད་གི། དེ་གི་ད་ཞ་ཡི་ཟིག་ག་ཁོ་ཁེར་རོ་ཡོད་གི། དེ་མོ་ཅང་མེད་གི། དེ་རེད། ད་ཁོ་ཧར་རྒན་དེ་ད་ཅིག་ཡར་མར་ཆི་ཟེར་རྒྱུ་རེད་གོ། ད་ཅིག་གང་ལ་གང་འཚམ་གི་ད་ཇག་གི་འཆམ་སེམས་ཡིན་ནི་སྨོན་རི་དྭགས་ཡིན་ནི། ད་མདོར་ན། ལྷག་པར་དུ་ཇག་གི་འཆམ་སེམས་ཡིན། ད་དེ་མོ་ཡིས་དེ་གི་ཡར་མར་ན་ཅིག་དགྲ་ཡ་ན་འདྲ། ད་ཅིག་མི་དགའ་སེམས་ཉི་དེ་མོ་མང་ཡོད་ནི་རེད་ཟེར་འདུག་གི། དེ་མོ་ཟིག་རེད། དེ་ཡིས་ཁོ་ཅིག་སེམས་ཤེས་ལོ་ཟིག་གཅིག་གཉིས་འདྲ་དེ་མོ་ཟིག་འདྲ་ཟིག་འགོར་དུས་ཁོ་མ་རྒན་དེ་ཅིག་ན་ཡིས་དེ་གི་ད་རིམ་གྱིས་རིམ་གྱིས་ད་ཕུང་བོ་ད་དེ་སོ་ཇེ་ངན་ན་སོང་། དེ་ནས་ཅིག་སྐེ་རགས་བཅིངས་ནོ་སོ་ལྷ་ལོ་ལྷོ་ལེ་ན་འདྲ་ཅང་ཡེ་ཟིག་མི་ཆུང་ནི་དེའི་ཚད་ཟིག་གི་ཉལ་སའི་ནང་ནས་ཡར་ལངས་མི་ཐུབ་པ་དེ་གི་ད་དེ་མོ་ཟིག་གི་ཁོ་མ་རྒན་དེ་མ་འཚམ་ད། མ་འཚམ་དུས་ད་དཔེར་ན་ཅིག་ཁོང་ངར་ཆེ་ས་ཆའི་སྲོལ་ལྟར་དུ་ཆོས་སྐད་དགེ་བློས་ཟིག་ཡིད་བཞག་གི་དེ་མོ་ཟིག་གི། ད་ཁོང་ཅག་གི་དེ་ས་ས་གི་རྒད་པོ་ལོ་བསགས་མང་ང་ད་ཁོང་ཁེ་ཡོད་ས་ཡོང་ངི། ཁོང་ཁེ་ཨ་ཕ་ད་ཁུར་ཅག་གི་ཁ་བརྡ་ཁི་ད་ར་ད་ཁྱོད་དེ་མ་འགྲིག་དུས་ད་ཁྱོད་འདི་ནས་འདུག་ཡིན་ཧྲ་ནི་མ་རེད། ད་མི་ཧྲ། ད་ཡིན་ན་མིན་ན་ད་གི་ཡུལ་ཟིག་རྗེས་འཇོག་དགོ། ད་ཁྱོད་དེ་མ་འགྲིག་དུས་འདི་ནས་འདུག་མི་ཉན་དེ་མོ་ཟེར་གི་འདུག་གི། ད་ཁྱོད་དོ་དེ་གི་ཆེ་ཆུང་ཆི་ཟིག་ཡིན་ནི་དེ་མོ་ཆ་ག་ཁོ་ཅང་མི་ཤེས་གི། དེ་རེད། དེ་མོ་ཡིན་དུས་གི་ནི་ད་འདི་ནས་འདུག་མི་ཉན། ད་ཡིན་ན་མིན་ན་དེ་གི་ཡུལ་ཟིག་རྗེས་དེ་གི་ཧར་ཚུར་ཟིག་ག་དེ་གི་བུད་འགྱོ་དགོ། ད་འདི་ནས་འདུག་མི་ཉན་དེ་མོ་ཟེར་རེད་དེ་ཡེ་གི་འདུག་གི། དེ་ནས་ད་ཉིན་ཚིག་ཟིག་ག་ད་ཁོང་ཕ་བུ་གཉིས་ཀ་རུབ་ཀ་ཡིན་ཚག་བཞག་ཐལ། ཚག་བཞག་ཐལ། དེ་ད་ཁོང་གིས་མཚོན་ན་ད་འབྲི་ཡང་བཞོ་རྒྱུ་ཡོད་ནི། གཡག་ཡང་དེ་གི་འདེད་རྒྱུ་ཡོད་ནི། ག་འགི་ས་ཡིན་ན་རྟ་བཞོན་རྒྱུ་ཡིན་ན་ཆི་ཟིག་ཡིན་ན་ད་ཚང་མ། ཐ་ན་དེ་གི་གླང་རྒ་ཟིག་དང་རྟ་རྒ་ཟིག་ཅིག་བསྟེན་པའི་དེ་མོ་ཆ་ད་ཅིག་གྲ་སྒྲིག་འཁྲུག་སེ་འདྲ་འདྲ་ཡོད་སྲིད། དེ་མོ་གི་ཁྱིམ་ཚང་ཟིག་རེད། དེ་གི་ད་ཅིག་གཅིག་གཉིས་ཉེ་རང་གཅིག་གཉིས་རེ་གི་དེ་གི་ར་ཐོག་པ་ཧ་དེ་དེ་མོ་ཡི་ཁོང་ཕ་བུ་གཉིས་ཚག་གི། ད་སྡེ་བ་གཞན་པ་ཟིག་གི་དེ་གི་ས་ཐོག་པ་ད་བུད་ལ་ཐལ། ད་དེ་ན་ཅིག་ཁ་སྟབས་བཟང་ས་བསྐྱར་ས་ཟིག་ཡོད་ནན་སོག་གི། དེ་དེ་མོ་ཡི་དུས་དེ་རོ་གི་ས་ཐོག་ནས་ད་ཅིག་ས་བཟོ་ཁུལ་ཡང་ས་གི་དེ་མོ་ཟིག་ནས་ད་ཁོང་ཕ་བུ་གཉིས་གི་གཞི་འདྲ་བོ་བཟུང་ངི་དེ་གི་བསྡད་ད་སི། དེ་གི་བསྡད་དུས་དེ་མོ་ཡེ་ད་ར་དེ་གི་ཁོང་ཕ་བུ་གཉིས་དེ་ནས་བསྡད་བསྡད་ཡོད་དུས་ད་ཡར་མར་གི་ད་རྒད་པོ། ཨོ་ད་ཅིག་དེ་མོ་ལོ་བསགས་ཡིན་ན་ལོ་ཉུང་ཡིན་ན་དེ་མོ་འགྲུལ་བ་ད་ཁོ་ཧར་རྒན་དེ་ཡ་མཚན་དེ་གི་འགྲུལ་བ་འཁོར་སི། དེ་མོ་ཟིག་དེ་གི་ཡིན་དར་གི། དེ་གི་ཆི་ཟིག་ཡིན་ད་དུས་དེ་གི་འགྲུལ་བ་འཁོར་གི་བཟོས་དུས་ད་ཁོ་ཧར་རྒན་དེ་ད་རྒད་པོ་ཆ་རེ་རི་ནང་ཐོན་ནོ་དུས་ད་སྔན་ཆད་དེ་གི་ཅིག་དགྲ་འདུལ་ལུགས་གཉེན་སྐྱོང་ལུགས། ཨོ་ད་དེ་མོ་ཏག་ཏག་དེ་གི་བཤད་རྒྱུ་དགའ་ནི་དེ་གི་དེ་མོ་ཟིག་རེད། ད་དེ་གི་ཅིག་སྔན་ཆད་སོ་ཅིག་ཇག་གི་འཆམ་སེམས་མི་ཁོ་ཅིག་རི་མགོ་ཡིན་འཇོག་གོ་དུས་བུ་རབས་ཟེར་གོ་ནོ་དེའི་ཆ་ཆུ་ད་ད་ཅིག་མ་གཅིག་པ་ཟིག་ཡིན། དེ་གི་ད་ཡང་དེའི་དུས་སྐབས་དེ་ལྷོ་ལ་ཡང་འབབ་ཐུབ་པ། ཨོ་ཡ་ད་ཅིག་དེ་མོ་གི་དེ་གི་ད་མྱི་དེའི་སྟེང་ན་ཆ་ཆུ། ད་ཡ་མཚན་གི་དེ་གི་ཁ་ཁ་ཡག་པ་དེ་མོ་ཡོད། ད་དེ་མོ་ཡིན་འགྲིབ། ད་དེ་གི་དེ་ཅང་པོ་དེ་དུམ་འཕྲོ་ཅིག་གན་རྒྱ་ན་ཐོན་ན་དེ་གི་ཅིག་ཡ་མཚན་གི་ཁུར་གི་གསང་ཟིན་ན་ཅིག་ཁ་ཁ་ཟིག་དེ་གི་ཧ་གཏོང་རྒྱུ་ཡོད། ད་ལ་ལ་དང་མ་ནི་གི་ནི་ཅིག་འཚབ་འདྲ་འགྲོ་ལངས་ངི་དེ་གི་དེ་མོ་ཡི་དོ་ནི་ཟིག་ཡོད། ད་དེ་ཅང་པོ་ཐ་ན་དེ་གི་ཅིག་ཡར་མར་ཟིག་ག་སོང་རྟ་ལག་བཞག་བཏང་ན་ར་བསམ་ཐོག་ཟ་ཅིག་འགྲོ་དགོ་ན་ལག་ནས་ཧྲམ་ད་མི་ལོན་ཆང་ད་དེ་ད་ཁུར་གི་རྟ་བཞོན་དགོ་ན་ད་མཆན་གི་ནང་ཆ་ན་རྐང་བ་གི་མི་དཔའ་བའི་མགོ་གི་རྒྱག་གི་འདུག་ག་དེ་ཅང་པོ་དེ་ད་ཡང་ཙབ་ལི་ཡིན། དེ་མོ་ཟེར་རེད། དེ་གི་ད་གཅིག་ན་དེ་གི་ཅིག་ཧར་སར་ཐོན་ནས་དེ་གི་ཅིག་གཡུག་རེ་ཡིན་ན་ད་ངར་བ་ཟིག་གི་ཅིག་ཅི་དག་གཡུག་ན་ལོག་གི་ནང་ལྷོད་བཞག་བསྡད་དེ་གཡུག་ག་ད་དེ་ཅང་པོ་ལག་རྟགས་ཞོག་ག་ད་ལ་ལ་ཟིག་གི་ས་གཡུག་རྡོ་གཡུག་གི་ད། ད་དེ་ཅང་པོ་དེ་གི་ཅིག་དོན་དག་ཆེ་པོ་བཟོ་མི་དགོས་ས་དོན་དག་ཆེ་པོ་བཟོ་འཇོག་ག་ད་རྩ་བའི་ལྕགས་གི་དེ་མོ་ཡི་ད་དེ་ད་མྱི་བོ་གི་བཟང་ངན་ཟེར་གོ་ནོ་དེ་མོ་ཡིན་འགྲིབ། ད་དེ་མོ་ཟེར་རེ་དེ་གི་བའི་བཟང་ངན་ད་ལྟའི་ལ་ཐར་ཏག་ཏག་བཤད་འདུག་ནི། དེ་ནི་ད་འུ་ཆེ་སོ་སོང་ན་ཅིག་སྨོན་རི་དྭགས་ཡིན་ན་ཡང་བུ་བ་གི་བཟང་ངན་དེ་མོ་ཏག་ཏག་དེ་གི་བཤད་རྒྱུ་དགའ་ནི་བཤད་རྒྱུ་ཡང་ཡོད་ནི་འཇིག་རྟེན་གསར་རྙིང་གི་ལོ་རྒྱུས་བཤད་ཤེས་ནི་དེ་མོ་ཟིག་རེད། ད་རེད། ད་རྒད་པོ་ཆ་ག་དེ་གི་དེའི་ཁ་ཉན་ནི་ད་དེ་མོ་ཡི་ཁོང་གི་འགྲུལ་བ་ཡང་མང་ཡོད་གི། ད་འགྲུལ་བ་མང་ཡོད་ན་ཅིག་ཟ་རྒྱུ་འཐུང་རྒྱུ་ཅིག་དཀར་བོ་དཀར་ཆུ་ཆི་ཟིག་འགྲོང་བ་ར་ཁོང་གི་འགྲུལ་མང་གི། དེ་གི་དེ་དོན་དག་ར་འདྲ་མེད་གི། དེ་མོ་ཡི་དོ་དེ་དེ་གི་ད་རི་ཁོང་ཆ་ནི་ཡ་ར་གི་ལི་འཇོ་སི་ད་ཡར་ནང་དུ་ཟིན་ན་ཡ་མཚན་གི་དེ་གི་ཁྱིམ་ཚང་ཕྱུག་པོ་ད་ཅིག་མྱི་དར་རྒྱུ་དར་མྱི་རྒྱུ་གཉིས་ཀ་དར་དོ་ནི་བཟོ་གི། དེ་དེ་སང་ང་ཞི་ལི་ཟིག་ག་ཁུ་གི་ལི་ཟིག་ལོ་གཅིག་གཉིས་ཟིག་གི་ཆེ་ན་འདྲ་དེ་མོ་བཟོ་གི། དེ་ད་ནམ་ཡིན་ན་ཡོང་ངེ་དེ་གི་ད་དེ་ཁུ་ཧར་རྒན་གི་ཆི་ཟིག་བཤད་ན་དེ་ཉན་ནི་ དེ་ཉན་ནི་དེ་ཡིན་འདུག་གི། ད་ཁོ་ཧར་རྒན་གི་ར་ཙར་ཙར་ན་འདྲ་བརྫིས་འགྲོ་ཡ་ཆ་ག་ཡོད་དེ་འདི་རེད། དེ་རང་ཡང་ངའི་མག་པ་ཐོན་ཐང་ད་དམག་རྒན་ཐོན་ཐང་རེད་གོ། འདི་ངའི་མག་པ་རེད། དེ་མོ་ཟེར་དེ་ཞི་ལི་ར་ཅིག་ངོ་ན་འདྲ་ཚ་ཡི་ངོ་ན་འདྲ་སྐོང་ཡི་དེ་མོ་ཡ་གི། དེ་ཁོ་ར་དེ་མོ་ཟེར་དེ་ཅིག་རྩུབ་ཟེར་ནས་ཚ་འདྲ་ལངས། དེ་གི་ཁོང་གཉིས་ཀྱི་བར་ར་ད་གི་རང་ང་ད་འགྲོ་ཡ་ཐོན་ནོ་ཁོང་གཉིས་ངོ་ཤེས་ལ་རེད། ད་གི་ཁོང་ཁེ་ཡོད་ས་ཡོང་ཡི་འདུག་ག་ད་ནི་འདུག་འདྲེ། དེ་ཅིག་ཟ་ས་འཐུང་ས་ཡི་དེ་ཡི་ད་གི་འདུག་འདུག་རྒྱུ་ཟིག་རེད་མ་གཏོགས་པའི་དེ་ཧན་ཆད་གི་ད་གི་ཅིག་ད་འཇིག་རྟེན་ཕོ་མོ་བརྩེ་དུང་དེ་ར། ད་ནི་ད་ཅིག་མི་གཙང་བའི་བཙོག་བཤད་ཅན་པོའི་རིགས་ད་ཁོང་གཉིས་བར་ན་ད་གི་ཚིག་ཁ་ཁར་ཟིག་མེད། ཡིན་ན་ཧར་རྒན་གི་ཁམས་ས་འདྲ་འདྲ་བཤད་དུས་དེ་མོ་རེད་ཟེར་དུས་ཁུར་གེ་ར་ངོ་ཚ་གོ་གི། ཁོ་ར་ཅིག་རྔུལ་འདྲ་འདྲ་ལངས་ངེ་ཅིག་རྩབ་འདྲ་འདྲ་ལངས་ངེ་ད་མདོར་ན་ཅིག་དེ་མོ་འདྲ་འདྲ་ཡ་གི་འདུག་གི། དེ་མོ་འདྲ་འདྲ་ཟེར། ད་ནི་ད་ཉིན་ཅིག་ཟིག་ག་ད་ཁོང་གི་རྟ་དམ་པོ་བཟོ་ད་དེ་རྟ་ཆ་ག་མེད་གི། དེ་རྟ་ཆ་ག་མེད་དུས་ཁོ་ཡ་ར་མཁར་སྒང་ཨ་བ་ལི་ཟིག་བལྟས་ཡ་ད་མཁར་སྒང་ན་ར་རིག་རྒྱུ་མེད་གི། ཧར་དང་ཐ་ར་ཅིག་བལྟས་ཡ་ད་མེད་གི། ད་ནི་མ་ར་ཡོང་ད་དེ་ཁོ་ཧར་རྒན་ན་བརྫིས། ད་རྒན་ཆ་ག་མེད་གི། དེ་གི་ད་འདི་མཁར་སྒང་ཆ་ག་བ་དེ་ཁོ་ཅིག་བལྟས་ཡ་ད་མེད་གི་བརྫིས་ད་ར། མ་ན་ཡོད་རྒྱུ་རེད། ཡོད་རྒྱུ་རེད། ད་ཡོད་ནི་རེད། མེད་ས་ཡོད་ནི་མ་རེད་ད་ཟེར་གི། ད་གི་ཡོད་རྒྱུ་ཁོ་ཐག་གི། དེ་ཧར་ནང་ཟིན་ན་མེད་གི་ཟེར། ད་ཡ་དྲག་གི། ད་ད་དེ་དེ་རིང་ཨ་ནི་ག་འཇོར་ད་རྒན་ཁུ་བཞོན་ཁྱོད་རྐང་ཐང་ཨ་ཤོག་ད་ཨ་ནི་སྐྱ་རྐང་ཡིན་རྒྱུ་བ། ད་ད་རྒན་ཆ་མེད་ས་ཟིག་ཡོད་ནི་མ་རེད་ཟེར་གི། ཁོང་གི་རྫི་རྟ་རྟགས་ཅིག་བཏགས་གོ། ད་གི་ད་ཁོང་ཧ་བ་གཉིས་གི་ཟོག་དེ་ར་ཁོང་གི་ལོང་ངི་ཁ་བརྒྱབ་བཞག་གི། ད་ནི་ཧ་ར་ཉག་ག་བ་དེ་བལྟས་ཡ་ད་མེད་གི། དེ་ཀ་མེད་གི། སྔར་ཉིན་ན་ཁུ་བལྟས་ཡ་ད་མེད་གི། ད་གི་ད་ཁོང་མ་ར་འཁོར་ད་དེ་ད་གི་ཧ་ར་ལོང་བ་དེ་ཁ་ཆབ་བྱ་དེ་དེ་ཧར་ནང་ན་ལོང་ཆེན་བཟོ་འདྲེ་དེ་ཁ་ཧ་ར་བ་དེ་གཅིག་བལྟས་ཡ་ད་ར། དེ་མ་ར་མོ་གི་ཤོག་གི་ད་གི་དམའ་ས་གི་ད་གི་ལུས་ཐོག་ན་འདྲ་ད་མོ་གི་ཡ་མཚན་ད་གི་ནར་ཙ་ད་ད་མོ་མཐུག་ས་བཟོ་ད་དེ་ནང་ཐ་ར་སོང་རྟ་ཆ་ཉལ་ལེ་འཕང་དོག་གི། ད་གི་ཁོང་ཧ་བ་ཉལ་ཐ་ར་བ་བི་སོང་རྟ་ཆ་ག་དེ་དེ་ད་མོ་ཡི་ད་གི་ཡ་ར་ཁ་ཧ་དེ་ད་ད་ཁོང་ཉལ་ཧ་ར་བ་སོང་ནི་ཁ་བཏང་ད་ནི་ས་ར་ཁོང་གི་ལོང་ཡི་ཁ་ད་བསག་ག་ན་འདྲ་ཧ་ཧང་ངི་ད་གི་བསག་ལམ་འདྲ་ཟིག་གི་ནང་ནི་དེ་དེ་ཡོང་དགོ་གི་ད་མོ་ཟིག་རེད། ད་ནི་ས་ར་རྟ་རྒན་ཆ་ག་དེ་དེ་ཡོང་ཁོ་ད་ཧ་ར་ཧར་ཀ་ས་གི་ཧུ་གི་སྒང་རྒྱུད་གི་ཁོང་གི་ལོང་ཡར་ནང་ས་གི་སྒང་རྒྱུད་ནི་སྐྱབས་གཉིས་གཉིས། སྐྱབས་གཉིས་རྟ་ཆུ་ཟིག་རེད། ད་གི་ད་ཅིག་ཨ་ར་ཁམས་ཕྱོགས་ས་གི་ད་དུ་མོ་གི་ད་གི་མྱི་གཉིས་ད་མགོ་སོ་ད་གི་ཅ་ལག་དམར་རོ་གཅིག་བཞག་གོ་ནི་དུ་མོ་ཟིག་ག་ད་རྟ་གཉིས་བཞོན་ནོ་གི་ཆུ་ཟིག་ཆུ་དོ་གི་དུ་མོ་ཟིག་ག་ད་ཅིག་འུ་ད་དུ་སོ་ར་རྒྱབ་ན་ཡོད་ནི་དུ་མོ་ཟིག་རེད། དུ་མོ་ཟིག་གི་གཉིས་ད་གི་ཡོང་གི། ད་གི་ཡོང་དུས་ཤར་ལོང་བའི་ཁུར་གཉིས་གི་ལམ་དེ་དུས་བ་དོང་ན་ད་ཁོང་གཉིས་གི་ཡན་ད་ཡང་གི་མཁར་སྒང་ནས་བུད་འགྱོ་གི། ད་ཁོང་གཉིས་རྟ་དེ་དུས་ས་ར་ཡོང་ཁོ་ནོ་རིག་དུས་མར་སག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 ་ཡི། ད་གི་མ་ར་ཤོད་ཐ་ར་བབ་ཁྱེད་རང་ད་ད་ར་ད་དུས་ད་ཁོ་ཧར་རྒན་གི་བརྫི་ཡ། ད་ག་གཉིས་གི་ཞྭ་ལུག་གུར་སྟབས་ད་ག་གཉིས་གི་ཡོང་སི་ད་ག་གཉིས་ག་ཀ་མོ་མར་སག་གི་དགོས་དོན་མེད་ཁི་མོ་གང་བ་བལྟས་ན་ཡག་པ་ཟིག་མ་རེད་གོ། ག་གཉིས་གི་ཨ་ཉ་ཨེ་མོ་ཡོད་བསམ་གི་མེད་གི། ད་ར་ད་གང་ལྟར་ད་གི་ཆི་ཟིག་རེད་བརྫི་དེ་གི་ནི་རྟ་གི་སྔུན་ཐ་ར་བརྫི་གི་རྟ་ཧྲ་མོ་ཡི་ད་དེ་ཧ་ར་ད་གི་རྟ་བདའ་གོ་གོ། ད་གི་རྟ་ཕྱི་ར་སྐོར་རྒྱུ་རེད། ག་གཉིས་གི་ཨ་ཉའི་སྔུན་གི་རྟ་སྐྱོ་ལ་བསམ་ཁོ་གི། ད་ར་རྟ་ཕྱི་ར་ཤོར་གི་འཇུག་མི་ཉན་གོ། ཧྲག་ཧྲག་ཟེ་གོ་གོ། ད་གི་དྲག་ནི་རེད། སྐྲག་གོ་ནི་མ་རེད་ད་ཟེར་གི། ད་གི་ཡ་ཙི། ད་ཁོང་གཉིས་རྟ་དེ་དུས་ས་ར་ཡོང་ང་ད་ར་ཚོ་དེ་མར་སག་མར་སག་ཁོང་གཉིས་རྟ་གི་ཐ་སོ་ན་འགྲོ་བོ་བཞག་ད་ཐ་སོ་བོ་དེ། ཁོང་ཆ་ག་ཐམ་གི་དུས་བསག་ལམ་གི་རྫ་གི་སྐྱིའི་འདྲ་ཟིན་ནི་ཐུག་བཞག་ཐ་ད་ར་ཐུག་བཞག་དུས། རྟ་གི་སྔུན་ནས་ས་ར་རང་སྔུན་ཐ་ར་བརྒྱུག་གི་ངོ་ཐོ་ན་འགྲོ་ཅི་ཡ་གི་ཁོ་རང་རྟ་ཕྱི་ར་སྒྲོག་རྒྱུ་ཟེར་གི་ངོ་ཐ་ར་ཁོ་སྐྱེག་ཅིག་གི་མགྱོགས་པ་ཟིན། རྡོག་ཚན་ཅན་དུ་མོ་ཟིན་ངོ་ཐ་ར་བརྒྱུག་གི་རང་ཁ་ར་ལག་ར་བཞག་ག་འདི་རྟ་འགྲོག་གི། དེ་གཉིས་གཞུ་ནས་བུད་དུས་ད་ཧ་ར་ཁོང་ངར་སང་གི་ས་ཐོག་ས་ཐ་ར་འགྲོག་གི་བ་ལ་ཐལ་ཟེར། རྟ་ཕྱི་ར་སྐོར་ཉེ་དང་གཉིས་གི་མ་ཐུབ་ཐལ། མ་ཐུབ་དུས་ད་དེའི་ནང་གི་སྒ་དང་གཅིག་གོ་གི་ད་གི་ད་གཉིས་ཀ་རྟ་ཐོག་ནས་ལྡང་བཞག་ཐལ། ད་ར་ལྡང་བཞག་དུས། གཅིག་གོ་རྒན་སྔ་རིའི་མགོ་ན་ཅི་ཁུ་ཟེར་རེད། ད་དུ་མོ་གི་ཅི་འདོགས་ས་ཟིག་ཡོད་འདྲེ། ད་གི་དེའི་སྟེང་ན་ཅི་ཟིག་ད་ཤ་རྩེ་གཅིག་གི་སྣ་རྒྱུ་དུ་མོ་གི་ད་འགུག་རྩ་ཅན་གི་དུ་མོ་རྩ་ཟིག་རང་ང་ཟིག་ད་གོ་གི། ད་ཅི་བྱང་མ་ཐ་ད་གི་མགོ་སྐོར་བྱང་བརྒྱུག་བཞག་ཐལ། ད་ར་ད་ནི་ཁོ་ཧར་རྒན་ན་མགོ་སྐོར་ཡོད་འདྲེ། གཉིས་གི་ཅིག་ཐག་ཉེ་རང་མཚམས་འདྲ་ཟིག་ཐོན་དུས་ཁོ་ཧར་རྒན་དེ་ད་གི་ད་རྒྱུན་ལྡན་གི་དུ་མོ་འདྲ་ཟེར་གྱི་ཡོད་སི། ཆི་ཟིག་ཟེར་གྱི་ཡོད་ཟེར་དུས་ད་དུ་མོ་གི་ས་རུ་མང་ང་ཁོང་ཁེ་ཡོད་ས་ཡོང་བ་ད་དུས་ད་གི་མགོ་སྐོར་ད་རྒྱག་རེས་དུས་ད་གི་དབྱུག་རང་འཕངས་ནི་ཧྲ་ཡ། ད་འཕེན་ན་ཧྲ་འདྲེ། མགོ་སྐོར་དུ་འཕངས་ན་ལུང་རང་སེ་ཅན་ཟིན་དུས་ལག་རྟགས་ཞོག་ནས་འཕངས་ནི་ཧྲ། ད་ད་གི་འདི་ས་ས་ནས་ཅིག་འཕེན་ཨེ་ཤེས་མི་ཤེས་མིན་ན། ད་རྨ་ཆུ་ད་མགོ་ལོག་སུ་ད་གི་ད་མགོ་སྐོར་འདི་འཕེན་ནི་རེད། འཕངས་ན་ད་ཡ་མཚན་ད་གི་དུ་ལག་རྟགས་སྔུན་ན་ཞོག་ཨ་གོ། དུ་མོ་ཟེར་འདུག་ཅི་ཟེར་ནི་དཔེ་གི་ད་གི་ཁ་བརྡ་བྱ་དུས་དུ་མོ་འདྲ་ཁོ་གོ་མྱོང་དེ་རེད། ད་འཕངས་བཏང་ནོ་ཡིན་ན་ནི་མྱི་དང་རྒྱ་རྩི་བ་མ་ཐོན་གོང་ཅིག་སྐག་ཆ་རེ་འདྲ་ཟེར་བ་ལ་ཐལ། ད་ར་མྱི་དང་འདྲིས་ཐལ་སི། ད་ད་གི་དགའ་དང་དུ་འདྲིས་ཐལ། འདྲིས་དུས་ངོ་ཡིན་ནོ་མཛོ་མོ་འོར་ལོག་དུ་མོ་མང་ང་ཟིག་གྱིས་མ་ར། གཞུ་ན་ཅིག་འོ་ཐོ་ར་རིག་བཟོ་གི་ད་དེ་སང་ང་མ་ར་ཅིག་ཅིག་སྐྱེ་ན་འདྲ་ཟིག་ལོག་གི་ཐལ། ད་དུ་མོ་ཟེར་དུས། ད་ད་ད་གི་དེ་རོགས་པ་གཅིག་གོ་གི་ཅི་ཟིག་ག་རང་རང་རང་ང་ཟིག་སྔོ་ཤ་རེ་བྱང་། དེ་བརྒྱུག་བཞག་ཐལ་སི། བརྒྱུག་བཞག་ཐལ། བརྒྱུག་བཞག་དུས། ད་ཁོ་རྟ་ཧ་ར་འགྲོགས་སོང་དུས་ཁོ་ཡ་ར་ད་གཉིས་ཀ་ས་ཆེ་ན་འདྲ་ཟིག་ཡ་ར་ཡོང་གི་ད་ད་ད་ངོ་མི་ཧར་རྒན་མི་ཉན་གི། ཧར་རྒན་ན་གཉེན་མགྱོགས་གི་དུ་མོ་འདྲ་ཟིག་བསམ་ནས་ཚོ་དེ། ཅི་མྱི་དང་གི་དབྱུག་ཅིག་ཟིན་ན་འདྲ་ཟིག་དུས་ད་དེ་ཅི་གི་ཅིག་ཅི་ཡོད་ད་ར་ད་གི་ཅིག་ད་འཆང་བཟུང་ད་དེ་བར་ཟིག་ནི་ཧར་རྒན་གི་ལག་ཡི་གི་ད་ཅི་གི་རྒྱག་གི་འདུག་ཟེར་བཟུང་བཞག་ཐལ། བཟུང་བཞག་གི་ཅིག་འཐེན་ཅང་ཟིག་འདྲ་ཟིག་དུས། ད་ཅི་གི་ཡོད་མྱི་དང་གི་ལག་ན་ཡོད་འདྲི། ཁོའི་ཕ་རྒན་གི་ལག་ཅི་གི་ད་གི་ཅི་ལྕགས་ས་འདྲ་ཟིག་མི་ལག་ཅང་ཡོང་བ་ད། ད་ཁོའི་ཕ་རྒན་གི་ལག་པ་ད་བརྙན་འཇོག་གི་ད་བརྙན་བཞག་དུས་ད་ཤ་ད་ཅི་གི་ལྕགས་ཐོ་ཐུག་གོ་འདྲི་དོ་ནི་མ་རེད། ད་མ་ཐོ་བ་ཅི་ཟིག་ཤོར་དུས་མི་ཉན་གི་འདྲ་ཟིག་བསམ་མི་ད་ཐམ་གི་མྱི་དང་གི་ད་གི་དེ་རྫོགས་འཇོག་རྒྱུ་གི་སྔ་རིས་དང་གི་ཅི་ཁོ་གི་ངོ་ན་བཀའ་བཞག་བ་ནི་ཅི་ད་གི་ཁོའི་རྒྱུག་ཞོར་ར་བཤང་ངི་ལག་པ་གཉིས་ལག་གི་སྟག་ག་ནི་ཡ་ར། ཏོ་ཏོ་ཏན་ཏན་འདྲ་འདྲ་ཟིག་འོ་ཐོ་ཤ་མགོ་ཟིག་གི་མགོ་བུད་ད་དུས། ད་གང་གི་སོག་པ་གཉིས་བར་སྒྲིབ་བསམ་སོང་ཐ་ར་དག་གཡུག་ཡོད་ན་མེད་ན་གི་གཡུག་ད་དུས་དག་ད་ཅི་དུ་མ་ར་ཁུར་གི་སོག་པ་ར་འབབ་ར་ཁ་ལོག་གི་ནང་ལྷོད་ཟིག་བཞག་གཅིག་བརྒྱབ་བཞག་ག་ད་ར་ཁོག་ཐོ་ད་ད་དུ་མོ་ནོར་ཆབ་ཟིག་དགོ་ན་རྒྱ་ར་མིག་ཟིག་དགོ་ན་དུ་མོ་སེ་རོ་གི་འགག་ལོ་ཟིག་གོ་ནོ་གི་ཀུ་ལྕགས་ཀྱི་ཡག་པ་ཚ་ཟིར་བསམ་ཆེ་ཟིག་རེད། ད་ཀུ་གི་སྒྲིས་སོ་མ་ར་ཞིག་ཞིག་ཞིག་ཐོ་རུ་འདྲ་ཟིག་ཐ་ཚིག་ཁུ་ཅི་ས་རབ་ལངས་དུས། ཐོ་རུ་ཐ་དར་དུ་མོ་ཟིག་ན་འདྲ་ཟིག་དུས་རང་ང་ཆག་ནག་པོ་ཟིག་བཞི་རེད། ཁུ་ཅི་བླངས་ཀི་ལི་ཟིག་འདི་ཆག་ནག་པོ་ཟིག་ན་འདྲ་ཟིག་བུད་ཁྱེར་འགོར་ད་ད་གི་ད་ད་ད་གི་འདི་ཨི་ཆེ་གི་ཀུ་གི་རྒྱབ་ཤ་གི་འགག་ལོ་དུ་བཀད་བཏང་ནི་མ་ར་སྔ་མ་ས་འདྲ་ཟིག་ནི་ཆག་ནག་པོ་ཟིག་ན་འདྲ་ཟིག་ཕྱི་སོ་བུད་ཁྱེར་འགོར་དུ་ཉེ་དང་ཁ་ནི་ཟིག་ཡིས་ད་གི་ཨོང་ཚིག་ལོག་ཐལ་ཟིག་ད་དེ་ཅི་གནམ་མ་ཤར་ད་དེ་ད་ཁོ་ཁྲག་དང་དང་རྒྱག་དགོ་ནི་ན། སྐེ་ལེན་རྒྱག་དགོ་ནི་ན། ངར་བ་ཟིག་རྒྱག་དགོ་གི་འགྲོ་བསམ་ཅི་གནམ་མ་ཤར་གི་རྒྱག་རྒྱུ་ཟིག་དེ། ཁོ་ཕ་རྒན་གི་ཟིག་མ་རྒྱག་མ་རྒྱག་ད་ཐབས་ད་གི་ཆོག་གི་མ་རྒྱག་ད་མ་རྒྱག་མི་དགོ་ད་ཟེར་གི། དུ་མོ་ཟི་ན་འདྲ་ཟིག་ཟིག་ད་ཁོང་གཉིས་མཚམས་འགྲོ་བཞག་དང་འདྲ་རང་མྱི་དང་གི་རང་ཅིག་འོ་ཐོ་ཆེན་མགོ་གི་རྩ་གི་ངོམ་རྒྱལ་ཅིག་མཁན་ནི་རྩ་འདྲ་ཟིག་ཏོག་གི་འདུག་གི་དུ་མོ་ཟི་འདྲ་ཟིག་བཞག་གོ་གི་དུ་མོ་ཟིག་དེ། ཐམ་སྔོན་ན་མགོ་སྐོར་གི་བརྒྱ་ཡི་བྲིས་འཇོག་རྒྱུ་ར་ལྕགས་སྐེ་འདྲ་ཟིག་གི་མགོ་སོ་ཁ་གོ་སོང་འདྲིས་ལོག་ལོག་དོ་ཐ་ད་ད་ར་ཡ་ར་ལངས་ངེ་མགོ་འདྲ་ཟིག་བཅག་གི་འོ་ཐོ་ཟ་ཁེ་ནི་བསྡད་འདུག་རྒྱུ་མི་ངོ་རིག་ངོ་ཐར་སོ་ཆག་གི་སྐབས་ད་འོ་གི་མིན་ན་ས་ར་འཁོར་ད་དུས་ད་རྒྱུག་རྒྱུ་ནན་འདྲ་རོགས་པ་རྫོགས་གཏོང་བ་འགྲོ་དུ་མོ་གི་རྒྱུག་རེ་ནན་འདྲ་དུ་མོ་ཅིག་ཡང་མེད་གི། ད་རང་ངོ་ཐར་ཆག་གི་སྐབས་ད་དོ་དུས་ཅིག་ཁ་གི་ནང་སོང་ནི་ཅིག་ཆག་སོ་སྐྱེར་དག་གི་ཅིག་ཡ་ར་མྱི་ད་འཇོག་རྒྱུ་དུས་མ་ར་ཅིག་མཆི་མ་ཕིས་སོ་ཟེར་རི་མ་ར་མཆི་མ་ཧང་། དུ་མོ་འདྲ་ཟེར་གི་འདུག་གི་དུ་མོ་ཟེར་ནི་ད་ཁོང་གཉིས་ཀྱི་དེ་ཆེ་དོ་སྤྱིར་བཞག་གི་མྱི་དང་གཉིས་ཀྱི་གཞོན་པ་གཉིས་ཀ་ད་ད་ཅི་ད་ལྷ་ན་ཆེ་རི། དེ་དག་གི་ལྟ་ཆ་ག་དེ་དེ་ད་སྡང་ཆེ་རུང་བ་དེ་ར་ད་ཤི་ན་གཉིས་ཀྱི་དེ་ད་ད་ད་ཁོ་ངར་གི་སེམས་ཟིག་གར་དགོང་མོ་བཟོ་ཁ་བི་ཁོང་ཉ་མ་ར་ཡེ་ཐོན་ནོ་ནི་རེད་ད་ཡ་ད་ཤི་སོང་ཡོད་བརྒྱ་ཆ་བརྒྱ་ཐམ་པ་ཤི་མེད་ས་མི་འཇོག་ཤི་སོང་ཡོད་ད་གཉིས་ཀ་ཤི་སོང་མེད་ན་གཅིག་གོ་ཤི་སོང་ཡོད་དུ་མོ་འདྲ་བསམ་འདུག་ད་གི་ཕྱིར་ཉིན་ཡ་ར་ད་གི་སྒང་གོ་བུ་དེ། གཅིག་བལྟས་ཡ་ད་མེད་གི་སི་ད་ཅིག་ཤི་བོ་ནི་ཟ་རིག་གི་མེད་གི་ད་ཁྱོད་འདོན་པའི་ད་གི་མྱི་གཉིས་ད་མེད་གི་ཆི་ག་གི་རྟ་ད་མེད་གི་ཆ་གི་གཅིག་ག་མེད་གི་ད་གི་ད་ཅིག་ལྟ་སི་ལྟ་སི་ཟིག་གི་དེ་ཉི་མ་མ་ར་ཐོན་ནོ། དེའི་ཕྱིར་ཉིན་འཇམ་པོ་ཡང་ཁོ་ད་ནི་ཧ་ར་སོང་ངི་དེ་ཡི་ད་དེ་ཅིག་བལྟས་ཡ་ད་ར་ད་ཤི་ཡ་ཆག་ལ་བཞི་རོ་གི་ད་གི་རང་ཆག་གི་ཅིག་ས་འདྲ་སོ་ཧྲག་གི་ནག་པོ་འདྲ་ཟིག་གཏོང་གི་མིན་ན་ད་གི་དེ་ཅིག་ཟ་བུ་སོང་ཟིག་ཉི་གི་གཅིག་ག་ད་གི་དོན་དག་ཅིག་ག་མ་བྱུང་ཟིག་དེ་ཡི་བུ་སོང་ཟིག་ད་ཆི་ག་བོ་ཆི་དེ་ད་ར་ད་གི་ད་ཁོ་ས་ར་ཐོན་ནོ་འདྲེ་སི། ནི་ད་ས་ར་ཡོང་ངི་དེ་ཡི་ད་ཡང་ཡིན་ནི་ད་དེ་ཡང་འགྲོ་ཡ་ཆ་ག་ཡོང་གི་དེ་གི་ད་ལྷག་པར་དུ་ཡ་ར་ལ་གི་ཁོང་གི་ཁྱིམ་མཚེས་ད་ཁྱིམ་ཚང་ཕྱུག་ཆེ་ནོ་སང་གི་གཞི་ལ་ཡོང་ངི་དེ་ཡི་ད་ཁོང་གི་ཧར་རྒན་གི་དེ་གི་ཁ་ནང་གི་སྐད་ཆ་ཉན་ནི་དེ་གི་དགོང་མོ་སོ་ས་རིག་ཡི་སོ་ཀི་ལི་རེ་འདི་མི་ཡ་ར་མི་འཇོ་དེ་དུ་མོ་ཡོད་གི་དར་ད་འགྲོ་ཡ་རེ་མ་ཡོང་བ་ཁོང་ངར་ཆ་ཁ་ར་ཡིན་དེ་ཀྱང་ཧར་རྒན་གི་དུ་མོ་མི་ཟེར་གི་དེ་གི་ཅི་ཡ་མི་ཟེར་གི་འགྲོ་ཡ་ཆ་རེ་ཡོང་དུ་མོ་ཡི་དེ་ད་གཞི་ལས་འོག་རྩེ་གོ་ནི་ན་ད་ཁོ་རྩེ་གོ་ནི་ན་ད་ཁོ་ཅང་ཧ་འགྲོ་མི་གོ། ཟེར་རྒྱུ་གཞི་ལས་དུ་མོ་ཟེར་གི་ད་གི། འདི་ད་ངས་ཁྱེད་དམག་པ་རེད་གོ་ངས་དམག་རྒན་ད་དམག་རྒན་ཟེར་ཅིག་ཧར་སར་སོ་ཙ་ག་ཙི་གེ་རེད་ཅིག་འབྲུ་རྟ་རེ་ལྟོ་དགོ་ནི་འདྲ་འདྲ། དུ་མོའི་མངགས་དགོ་དེ་ཡ་དམག་རྒན་མངགས་འཇོག་འདི་ངས་དམག་རྒན་རེད་ད་དམག་པ་མངགས་འཇོག་ད་དམག་པ་གསར་ལོ་མྱོང་ཡོད་ཟེར་རི། དུ་མོ་ཟེར་དུས་ད་གཞི་ལ་ཁུར་གི་ས་ནི་ཁ་ངོགས་མ་རོ་ལོག་གི་རྩ་བའི་དུ་མོ་ཡ་གི་ད་མོ་ས་ཟིག་ནི་ད་གི། ཅིག་སྔོ་འདྲ་འདྲ་ལངས་ངས་སྔོ་འདྲ་ཚ་ཡི་དུ་མོ་ཡ་གི་དེ་མོ་ར་མོ་ས་ཟིག་ནི་ཙབ་གི་ཙབ་སྒོར་སྐྱེ་ཟིག་ག་ཁོང་གཉིས་བར། ཧར་སར་ད་གི་ཁ་བརྡ་ཁ་ཚིག་ཟིག་ག་ཅིག་ད་གི། ད་ཅིག་ཧོབ་ཤི་མོག་ནི་ཟེར་དགོ་ན་དུ་མོ་ཟིག་གི་ཤོག་གི་ཙི་གེ་ཙི་གེ་ཟེར་ད་གི་མེད་ད་གི་དོན་དག་ན་འགྲོ་དུ་མོ་ཟིག་ཡིན་ད་ར་ད་ཡིན་ན་ར་ད་གི་གནས་ཚུལ་ན་འགྲོ་དུ་མོ་ཟིག་རེད། དུ་མོ་འདྲ་ཟིག་གི་བསྡད་དོ་ནི་བར་སྐབས་ཟིག་ག་ད་གི་ད་ཁོ་ཧར་རྒན་དེ་ཁོ་ནམ་རྒྱུན་རྟ་ཞོན་སི་རྩོབ་གི་ད་གི་རྟ་ཞོན་ན་རྒྱུག་ཕ་ལོ། རྟ་ཞོན་ནི་རྒྱུག་གོ་ཆི་ཟབ་ཟིག་དེ་ད་གི་ད་ཞི་ལི་ཞི་མོ་ཟིག་ཟེར་རི་སྐྱེས་ཕོ་མོ་གཉིས་གི་བར་ར་ལག་གཅིག་ཟེར་འདྲེ་ད་ཅི་ག་ཡོད་ནི་མ་ར་གཅིག་ཡིན་འདྲེ་ད་གི་ད་རྟ་ཞོན་རྒྱུ་ད་གི་རྟ་རྩལ་ཟིག་ད་གི་རྩལ་ཟིག་སྦྱང་རྒྱུ་ཡོད་འདྲེ་ད་ཨ་ཡི་གི་ཤི་ན་ར་ད་གི་རྟ་རྩལ་དུ་ཤི་ན་ད་གི་ཤི་སོང་ནི་རེད། ཞི་ལི་གི་ཤི་ན་ར་ཤི་སོང་ནི་རེད། ད་ནི་འུ་འཕེན་རྒྱུ་ད་ཅི་གཡུག་རྒྱུ་ད་ར་ད་གི་ཤི་དགོ་ནི་རེད། ཡིན་ན་མིན་ན་ད་གི་ཁྱོད་ཁོག་གི་ནང་ན་ད་གི་སྙིང་ལོག་ལོག་ཟིག་ཡོད་འདྲེ་ད་ཡོད་མེད་ད་ད་གི་ད་ཨ་ཡི་ཆའི་ནང་ན་སྙིང་ཅན་ཡོད་འདྲེ་སྐྱེས་པ་ཆའི་ནང་ན་སྙིང་ཅན་ཡོད་འདྲེ་ཨ་ཡི་ཆའི་ནང་སྙིང་མེད་དོ་འདྲེ་སྐྱེས་པ་ཆའི་ནང་ན་སྙིང་མེད་དོ་འདྲེ། དེ་བཟང་ངན་ཟིག་ཡོད་འདྲེ་མ་གཏོགས་པའི་དུ་ནི་ཅིག་ཅི་གཡུག་རྒྱུ་ད་ར་མགོ་སྐོར་གཡུག་རྒྱུ་ད་དུ་སོགས་ད་གི་སྦྱོང་བརྡར་རང་བཞིན་ཟིག་ཡིན་ནི་རེད། དུ་མི་དེ་གི་ནི་ད་བུད་མེད་ཟིག་གི་ཁོ་ཅང་ཐབས་ནི་མ་རེད། ཁོ་ཅིག་བ་ནི་མ་རེད། དུ་མོ་ཟེར་ཉན་ནི་མ་རེད། ད་གི་འཇིག་རྟེན་གི་བྱ་ངན་ཆི་ཟིག་ཡིན་ན་ ད་མྱི་ཟིག་གི་བ་རྒྱུ་ཟིན་དུས་ཁོ་ར་བ་ཡ་བསམ་གྱི་དེ་འདུ་ཤེས་ནས་འགྲོ་དུ་ཡིན་ན་མིན་ན་དེ་གི་དགོ་ནི་རེད་ཟེར་རེད། ད་དེ་མོ་ཆ་ག་ཁོ་རྩབ་མ་ཚད་པའི་དེ་གི་ཆུ་ཅི་གཡུག་ན་མགོ་སྐོར་གཡུག་ན་མདོར་ན་ཆི་ཟིག་གཡུག་ན་དེ་གི་ད་ཆུ་ཕ་རོལ་བའི་དེ་གི་དགྲ་ཟླ་དེ་དང་ཐོན་རན་ཁ་ཐོག་མར་དེ་གི་ལག་གནམ་མ་བཅག་གཡུག་ཧད་ད་དེ་གཡུག་དགོ། དེ་གི་ད་ཕ་རོལ་བའི་དེ་གི་དགྲ་ཟླ་དེ་དང་ཅི་དུ་འབབ་རན་ཁ་དེ་གི་ལག་གི་ནང་ལྷོད་ཟིན་འཇོག་དགོ། དེ་བཞག་ན་དེ་ཆོད་ཙ་ཟིག་ཡོད། ད་ཁོ་ད་ཁན་སེ་དེ་གི་ཅིག་ད་འཛིང་རེས་ནོག་རེས་འཛིང་ཁ་ནོག་ཆེ་ཏག་ཏག་ཁོ་ཡོང་རེད། ཁོ་ཉམས་མྱོང་ཡོད་རེད། དེ་མོ་ཟེར་འདུག་གི་ད་ཁོ་ཧར་རྒན་གི་དེ་གི་ད་ཅིག་ཆི་ཟེར་གྱི་རེད་གོ། འུ་ཆ་གི་དེ་གི་ཅིག་དགེ་བ་ཟིག་སྒྲུབ་དགོ། མི་དགེ་བ་དེ་སྤང་དགོ། འོ་ད་དེ་གི་ཅིག་ལག་ལམ་ཟིག་འབྱོར་དགོ། ད་ཧ་མ་སུ་ནང་ན་ཡང་དེའི་རིགས་དེ་དེ་གི་སློབ་གསོ་རྒྱག་ནི་ཡོད་རེད་མོ་དེ་རེད། དེ་ཅང་པོ་དེ་གི་མི་ཟེར་ནི་ད་ཅིག་མི་དགེ་བའི་རིགས་ཟིག་ཆི་ཟེར་ན་དེ་གི་དེ་སྒྲུབ་དགོ། དེ་ཤེས་དགོ། དེ་བ་དགོ། ད་ཁོའི་ཧར་རྒན་དེ་དེ་མོ་ཟེར་ནི་ཟིག་རེད་ཟེར། ཁིར་གི་ཡང་དེ་གི་ད་ཤི་ཁ་ནས་འདྲ་བོ་དེ་དེ་མོ་ཡིན་ནི་རེད། དེ་མོ་ཡིན་ད་བ་དེ་ཉིན་ཚིག་ཟིག་ག་ཁོང་ཕ་བུ་གཉིས་གི་ནང་ཆེན་ཐོང་གོ་དེ་རེད། ད་ཁོའི་ཧར་རྒན་དེ་བཟི་དེ་དེ་ཕ་ལོ་དེ་གི་དེ་རང་ད་ཆུ་ཤི་དེ་བདག་བཤད་དེ་ཤི་ད་ཁོ་བུན་རྒྱུ་ཁོ་དེ་རེད། དེ་གི་ད་ཅིག་ཤག་གི་གཅིག་གཉིས་གི་བར་ན་དེ་གི་གྱོད་ཟིག་ཡོད་ནི་རེད། དེ་རེད། ད་ཁོང་ཆེ་དེ་ཁོང་གཉིས་ཀ་ད་ལྟ་ཐོན་ནོ་ས་གི་དེ་གི་དགོན་པ་ཟོག་གི་དེ་དགོན་པ་དེ་དགོན་བདག་གི་བླ་མ་དེ་ད། ཆོས་གི་སྔ་རུ་འཇིག་རྟེན་གི་ཕྱི་རུ་ཆོས་འཇིག་རྟེན་ཆི་ཟིག་བྱ་དགོ་ན་ཁོངས་སུ་ཆུད་བསྡད་བ་ནི། ད་དེ་གི་སྐྱ་སེར་གཉིས་གི་ཁས་ལེན་གྱི་དེ་གི་ད་ཅིག་བླ་དཔོན་སྡེ་དཔོན་གཉིས་གི་དེ་གི་འགན་བཞེས་བསྡད་བ་ནི། དེ་མོ་ཟིག་ཡིན་དར་གི་དེ་ར་དེ་གི་དེ་ད་ར་ཁོ་ཧར་རྒན་གཉིས་ག་ད་ཡ་མཚན་གི་ཡང་བཟང་ང་ཟིག་ཡིན་དཔེ་གི། དེ་མོ་ཡིན་དུས་གི་ནི་དེ་གི་ད་ཨ་ལགས་སང་གི་དེ་གི་ཁོང་གཉིས་བར་གི་གྱོད་དེ་བཤད་དེ་བརྫིས་ཡོད་ནི་རེད། དེ་རང་ཁོ་བུན་འགྱོ་ནི་ཡིན། ཁོ་གྱོད་དེ་ད་ཧ་ཆེར་དེ་གི་འགྲིག་འགྱོ་འདྲེ། ཨ་ལགས་སང་གི་མདུན་ནས་དེ་གི་འགྲིག་འགྱོ་འདྲེ། ད་གཅིག་ཐང་ན་དོ་དགོང་ཁོ་ཐོན་རྒྱུ་རེད། གཅིག་ཐང་ན་ཐོན་རྒྱུ་མ་རེད། ད་མ་ཐོན་ན་ཁྱོད་ཤེས་གི་དེ་གི་སེམས་ཆེ་ནོ་ད་དེ་ཧྲ་ལ་ཟིག་ཤི། དེ་ཟེར་རེད། དེ་བ་ལ་ཐ་སི་ནང་དེ་ཟེར་ཟེར་བ་ལ་ཐ་ད་གི་ཁོ་ཡག་ཅིག་ད་མིན་ན་ཁོ་ཧར་གི་ན་ཡར་མར་ར་ཀི་ལི་རེ་འཇོག་གི་འདུག་འདྲེ། བསྡད་ན་ཁོ་ངར་གི་ཤི་རི་ད་ཆུང་དུས་ནས་གི་ནི་ཅིག་ད་གི་སོ་མྱེ་དེ་ཅིག་སྐྱིན་ཐར་མིན་ན་སྡུག་ཐར་སོ་ཟིན་དང་དེ་མིན་ཐར་འདྲ་ཟིག་འཇོག་རྒྱུ་ཡོད་གི། དེ་མི་ཡོད་གི་བསྡད་ནོ། ད་ཅིག་བུད་སོང་རུང་ཤེས་ནས་ཁོ་ཅིག་འདུག་ཧོད་མི་ཧོད་ཟེར་རྒྱུ་ན་འདྲ་དེ་མོ་གི་ཅག་ཅིག་སྐྲག་པས། དེ་དག་བསྡད་བསྡད་ལ་བསྡད་ར་ཚོགས་ཟིག་ག་ད་གི་ཅིག་ད་ཁྱིམ་ལས་ཆ་ག་ལས་བཞག་གི་ཟོག་ངོ་ཆེ་ན་བརྒྱབ་བཞག་གི་ད་གི་ཟོག་གི་རྫ་འཇོག་དགོ་གི་འདྲ་ཟིག་བསམ་མི་གཞོན་པ་ཟིག་གི་དོ་ས་ར་བླང་དེ་མོ་འདྲ་ཟིག་ད་ཁོང་གི་སྐྱབས་ཉག་གཉིས་ཐོན་བཞག་ད་ཟིག་སྐྱབས་ཉག་གཉིས་ཐོན་བཞག་ད་ད་ཁོང་ཆ་གི་སྡེ་བའི་ནང་གི་ད་ཅིག་དེ་མོ་གི་རྒད་པོ་ཅིག་ལོ་སོ་ཡ་རི་ཡ་ཐོན་དོན་ཟིག་གི་གཉིས་རེད། ད་གི་ཁོ་ཇ་ཟིག་ལ་དེ་དེ་མོ་ཡ་དར་ཇ་མ་འཐུང་གོ་ཨ་ཁི་དར་ཡ་ཆུ་ཤོད་ཟེར་གི་ཅིག་གུ་དར་ད་ཀྲག་ཀྲག་ཆུ་ཤོད་ཡ་ཆུ་ཤོད་ཟེར་གི། དེ་མོ་ཟེར་གཉིས་གཅིག་གུ་གཅིག་གུ་ངོ་ན་འདྲ་བལྟས་དེ་འདི་ཁི་ད་གི་ཁོ་ཆ་ཟིག་ནི་ན་ཅི་ཆུ་ཤོད་ཆུ་ཤོད་ཟིག་ད་ཁོ་སོ་བཤད་མི་ཐུབ་རྒྱུ་ཟིག་འདི་ཉ་ཆ་ཟིག་ཡོད་དཔེ་ནས་ན་འདྲ་བསམ་དར། དེ་ཚ་ནས་ཅང་མི་བཤད་གི། ད་གི་ཅིག་ཅ་འདྲ་འཐུང་ངོ་སོག་དམར་བོ་འདྲ་ཟ་ལོག་གི་དེ་འདུག་ཨ་ཆི་ཟེར་ཁྱེད་གཉིས་ཅིག་ཤོད་ན་ཤོད་ཟེར་གོ་ནོ་ཆི་ཟེར་ཡ་ཤོད་དེ། ད་གི་ཁོ་རྫི་བའི་འཇོག་དགོ་གོ་ཁྱེད་གཉིས་ཅ་འཐུང་ཐུབ་ཟེར་ཡ་དེ་ར། ཨོ་ཡ་ཨ་ཁི་རྫི་བ་ད་དྲག་ག་རྫི་བ་ད་དྲག་ག་དེ་ར། ད་འཇོ་ཨུ་ཆེན་ཚོགས་ད་འཇོ། ད་ཁྱོད་ཧར་རྒན་དེ་རང་མ་འཚམ་ཐ་རེད་ཟེར་གི། ཨ་ཧ་འོ་ཁོ་ཧར་རྒན་ད་ནང་ཁྱོད་ཟ་ན་གི་ཚ་གི་མེད། ད་གི་དགོན་ཐོག་ག་ད་ད་གི་དོན་དག་ཟིག་ཡོད་ཟེར་རེ་ཨ་ལགས་གི་འདི་ན་བུད་ཐམ་ཁྱོད་རྒྱ་རྒྱག་མགོ་ནས་སོ་ཁུ་ཟ་མེད། ཁོ་ཧར་རྒན་ཆི་ཟ་མ་འཚམ་རེད་ཟེར་དུ། ཨོ་ཡ་དོན་དག་ཟིག་ཡོད་ཟིག་ཡོང་ངི་ད་གི་མ་འཚམ་རེད་མོ། ཨ་ཁི་ད་ཆ་འཇོ་ཆ་འཇོ་འདུག་ནི་ཚ་ཟི་མིན་འཇོ་ད་འཚམ་མ་ཐལ་ད་ཟེར་གི། དེ་མོ་འདྲ་ཟེར་འདི་ཨིག་སོ་མྱེད་ད་དེ་མོ་ཟེར་རེ། ད་ཨིག་ཆ་ག་ཅིག་དཔེ་ཟིག་ག་ཅིག་སྤྱི་བཀྲ་མ་བཀྲ་མ་ངུ་རྒྱུ་ཡོད་ཟེར། ད་ཅིག་ཀི་ལི་ཟིག་སྡུག་གི་ནང་གི་སྡུག་ཚབས་ཆུང་ཅན་པོ་རིགས་དེ་ད་གི་ངུ་རྒྱུ་ཡོད་ནི་ངོ་མ་བཤད་དུས་ད་གི་རང་གི་སྡུག་ཟེར་ད་རོགས་པ་རོགས་བཞི་ཅིག་ཤར་རྩ་སྒེར་རྩ་ཡིན་ན་ཆོག་གི། དེ་ནས་ད་གི་ཅིག་འཇོ་རོགས་འདུག་རོགས་ཡིན་ན་ཆོག་གི། དེ་མོ་ཟིག་གི་སྟེང་ད་གི་སྡུག་ཟེར་ཚབས་ཆེན་ཟིག་ཐོན་ན་ད་སྙིང་མ་རྒྱབ་བསམ་མི་ཨིག་སོ་ངུ་རྒྱུ་མང་ཡོད་འདྲ་མོ་དེ་རེད། ད་ཁུར་གི་སྟེང་ད་འཇིག་རྟེན་འདིའི་སྟེང་ན་ད་གི་ཅིག་ཁུར་གི་སྔུན་ནས་ཨ་རོགས་ཟེར་ན་ཨ་ཟིག་ཟེར་ས་གཉེན་ཉེ་ཁྱིམ་ཚང་ད་ཕ་མ་བཟའ་ཚང་སྤུན་ཟླ་སྤུན་མཆེད་གི་ནང་ནས་ད་ཧར་རྒན་ཁུར་མོ་མི་དེ་མཆོག་ཟ་མ་འོ་ཟིག་ད་ལྟ་ལོ་རྒྱུས་ག་མགོ་ཆག་འུར་ཆག་ག་ནར་སྐད་མ་གོ་གོང་ཧར་སྐད་གོ་ན་ད་ད་ཧང་གི་སྡུག་ཚབས་ཆེན་མེད་ཁ་དར། ད་སྐབས་གི་ད་གི་ཨ་ཐང་རོ་ཆ་སོང་ནོ་ངུ་རྒྱུ་མེད་གི་སི། ད་གི་ད་ད་གཉིས་ཀ་ད་ལྷན་ན་རྟ་རྒན་ཟིག་ཞོན་ནས་ད་གི་ད་དང་མ་ཐོག་དང་ད་གི་ཨ་ལགས་གི་མདུན་ན་བུད་སོང་བ་ད་ར། ད་ཨ་ལགས་གི་ད་ཤི་གི་ད་གི་ཆི་ཟེར་གི་ཟེར་དུས་གི་ནི་ད་སློང་མོ་ཤི་ད་ཞི་མོ་སློང་མོ་ཤི་ཟེར་གི། ཁོ་ད་རུང་ཆི་ཟིག་གི་ཤི་ནི་ཡིན་ན་ཤི་རྐྱེན་ཆི་ཟིག་ན་དེ་མོ་ཆ་ཤེས་ནི་མ་རེད། ད་གཉིས་ཀ་རེ་བྲིས་ཡ་ད་ད་མི་ཤི་ད་ཨ་ལགས་གི་མདུན་ན་འགྱོ་ད་ཨ་ལགས་གི་གསུང་རྒྱུ་རེད་དེ་མོ་ཟེར་གི། ད་གི་ཅི་ག་བཤད་མ་ཐལ། ད་ནི་ད་ཧུ་གི་ཐོག་ནས་དེ་མོ་ཟེར་ནི་ད་ད་ཞི་མོ་ད་གི་སྐྱེ་བའི་ལན་ན་འཆི་བ་ཟིག་ད་འདས་པའི་ལན་ན་ད་གི་འབྲལ་བ་ཟིག་ད་ཡོད་ནི་རེད། དེ་མོ་ཡི་དུས་གི་ནི་ད་འཇིག་རྟེན་གི་ཆོས་ཉིད་ལྡན་ནི་རེད། ད་སེམས་སྡུག་ཉན་ནི་མ་རེད། སྙིང་འཚུབ་ཉན་ནི་མ་རེད། དེ་མོ་ཡི་དུས་གི་ནི་ཐུགས་ཐོག་འདུག་དགོ། ད་གལ་ཆེན་གི་འགག་ག་ཐོན་དུས་ད་གི་མྱི་སུ་ཡིན་ན་སྐྱ་སེར་སྐྱེས་ཕོ་མོ་སུ་ཡིན་ན་ད་དུས་ཐུགས་ཐོག་ག་བསྡད་དུས་བསྡད་ནི་ཡིན། ད་ད་གི་ཁུར་གི་ད་འདི་མོ་གི་ད་གི་དོན་དག་བྱུང་ཁོ་ནོ་འདི་སྐྱེ་བ་སྔོན་མ་གི་ད་གི་བསགས་འབྲས་ཟིག་ཡིན་ནི་རེད། འདི་ཅི་གི་ལོག་རྒྱུ་ཡོད་ནི་མ་རེད། བསྒྱུར་རྒྱུ་ཡོད་ནི་མ་རེད། དེ་མོ་ཟེར་རེ་ད་གི་བཤད་གི། ད་ཆི་ཟིག་ཁོ་ཧར་གི་ན་ཆི་ཟིག་གི་དོན་དག་བྱུང་བཏང་ནི་རེད། ཨ་ལགས་སང་སྟབས་ཟེར་ད་རེད། ད་ཁོང་རིག་གི་ད་གི་ཅིག་ཁུར་གི་ནང་གི་བཀའ་བཏང་ནི་ཡིན་ན་ད་ གང་ལ་གང་འཚམ་གི་ད་གི་སློབ་གསོ་ཟིག་ཅིག་སོང་ངི་དེའི་བར་ནས་ཁོ་བཤད་ཐལ་ཟིག་བཤད་དུས། ད་དེ་རིང་ད་གི་འདིའི་དགོན་པའི་ནང་གི་ད་མཐའ་བ་གི་ད་གི་རྒད་པོ་ཟིག་དེ་ར་ད་གི་ཁྱོའི་ཧར་རྒན་གཉིས་ཀྱི་བར་ན་རྟ་རྒྱུག་བཟོ་གི། ད་ཁྱོའི་ཧར་རྒན་གི་དེ་རྟ་ཟིག་བརྐུས་སོང་བ་ཟེར་རེ། དེ་ཧར་རྟ་བརྐུས་ཟིག་འཛུགས་གོ་གི། ད་གི་དེ་མོ་ཡིན་དུས་ད་གི་དེ་གཉིས་ཀྱི་བར་ན་ནོག་རྒྱུ་བཟོ་གི། ད་ཁྱོའི་ཧར་རྒན་ཁོས་ད་གི་ད་མར་བདེ་ལྷར་བདེ་འདིའི་ནང་ཐོན་ནོ་ན་འདིའི་ནང་ཟིག་ན་ད་གི་བཤད་རྒྱུ་བཟོ་ན་མི་འགྲིག་གི། ད་ཁྱེད་གཉིས་ཀ་ཁོས་མེད་ནས་འཇོག་གབ་ཟེར། གཉིས་ཀྱིས་ཡབ་ཟེར། ད་གི་དེ་རིང་ད་གི་ཉེར་སྐར་འགྲོ་རྟ་འཆག་གིན་ད། ད་ནང་ཁྱོའི་ཧར་རྒན་ད་གི་སུ་ར་ཡོང་ཁོ་དུས་ད་མོ་གི་འཁོར་ཁང་གི་རྔ་མ་གི་ད་ལུས་ནས་འགྲོ་མ་དྲངས་དེ་གཅིག་སྐོར་དགའ་ལྡན་གི་སྐོར་ར་ཡིན་འཇོག་གོ་ནོ་དེ་ཁྱོའི་ཧར་རྒན་དེ་ཐོན་ནོ་གཉིས་ཀ་ཐོ་ཐུག་ད་ཟི་ནས་གཉིས་ཀྱིས་ད་གི་ཅིག་ཚིག་ངན་གི་བརྒྱག་རྫོགས་ཟིག་དེ་མོ་འདྲ་ཟིག་དུས་ད་སང་ད་གི་གྲྭ་བ་ཟིག་ཡོང་འདྲེ་དེར་ད་རྩི་བ་ཟིག་ཐོན། ཁྱོའི་ཧར་རྒན་གི་ལག་འབུད་རྒྱུའི་ཕྱི་ཆེ་ཟིག་ད་ཐང་མ་གཉིས་ཀ་བསྐྱར་དུ་དོ་ཟིག་ཕྱི་ཆེ་ཟིག་ད་དུས་ད་གི་ད་ཅིག་ལག་འབུད་རྒྱུ་འགྲོ། ཁྱོའི་ཧར་རྒན་ད་ཡང་ལག་འབུད་ནས་ད་ལག་འབུད་ཐུབ་ནས་ད་མྱི་གི་ནང་གི་ཅིག་མྱི་གཏམ་གྲགས་ཅན་དེ་མོ་ཟིག་ཡིན་འདྲེ། ད་ཁྱེར་གི་ཤི་འདྲེ་དེར། ད་ཡི་ད་དུས་ད་གི་ཆི་ཟིག་རེད་ཟེར་དུས་གི་ནི་ལག་འབུད་བཏང་ན་འགྲོ། ཡི་ད་དུས་ཕྱི་ཆེ་ཟིག་དུས། ད་ཆི་ཟིག་ཡིན་ནི་རེད་ཟེར་དུས་གི་ནི་ད་གི་མྱི་དང་གི་ད་གི་སྐད་ཡིག་བཞག་ཟིག་སི་ད་གི་ཕྱི་ཆེ་ཟིག་ན་འདྲ་ཟིག་ཡི་དུས་ད་གི་མྱི་དང་རྒྱ་གི་འདི། མྱི་དང་རྒྱ་གི་ཨ་ཁུ་གི་ཧི་ཚོགས་ཟིག་བཞག་ད་དེ་འཁོར་ཁང་གི་མར་ཁ་ས་ན་སྐད་པ་དུ་མོ་མཐོན་པོ་ཡ་མཚན་བཟོ་འདྲེ་ད་ར་ཁྱོའི་ཧར་རྒན་དེ་སྐད་མགོ་ནས་གཡུག་བཞག་གི། ད་མ་ར་ད་གི་སང་ཆག་གི་ནོ་མོ་གི་རྩ་བ་གཅིག་རྒྱབ་བཞག་དུས། ད་ཆི་ཟིག་ཡི་ཐབས་ཟིག་དུས་གི་ནི་ད་གི་རྩ་ནས་ད་གི་ད་100%ཐམ་པ་ད་གི་འདི་སྐད་ཡིག་བཞག་ཟིག་སི། ཨ་ནི་གི་འདི་གླ་ཆག་ཧྲི་ད་གི་ད་ཅང་མ་འགོར་ར་ད་གི་ཁྱོའི་ཧར་རྒན་ཚེ་ལས་འདས་ཐལ། དེ་མོ་ཡི་དུས་གི་ནི་ད་མདོར་ན་ད་གི་འདི་ར་ཁིར་གཉིས་གི་སྐྱེ་བ་སྔོན་མ་གི་ད་གི་བསགས་འབྲས་ཟིག་གི་ད་གཅིག་གི་གཅིག་གི་སྲོག་ལེན་ན་འདི་ཡི་འབྱོར་དགོས་ཀྱི་ད་གི་དོན་དག་ན་འགྲོ་དེ་མོ་ཡིན་ཁོ་འདྲེ། དེ་མོ་ཡིན་དུས་གི་ནི་ད་ཆི་ཟིག་ད་གི་ཡིན་ནི་རེད་ཟེར་དུས་གི་ནི་ད་གི་ད་འདི་བཟི་རྒྱུ་འདྲ་ཡོད་ནི་མ་རེད། དེ་མོ་ཡིན་ན་ད་ཤི་བོ་རམ་ད་ཆོས་རེད། ད་གི་ཆོས་དགེ་བ་ཟིག་སྒྲུབ་དགོས་ནི་རེད། ད་ཁྱོད་ཀྱིས་ང་རྒྱལ་ཞེ་སྡང་དམྱལ་བ་ནག་འདྲེ་དེ་མོ་ཆབ་སོགས་མི་ཉན་ད་ཟེར་རེ་ད་གི་གསུང་གི་ད་ར། ད་ཁྱོད་ང་རྒྱལ་ཞེ་སྡང་ང་ཧྲག་མི་ཉན་ཟེར་དུས། ད་ཨ་ལགས་སང་བཟང་ནི་རེད། ཁོང་ཆ་ག་དགའ་ལྡན་ལྷ་ཡུལ་གི་དད་པ་འཇིག་རྟེན་མི་ཡུལ་གི་འདུན་པ་ཡོད་དེ། ད་མོ་སྣ་མི་འཇོག་གི་སི། ད་མོ་ད་གི་ཞི་མོ་མོ་ལས་མ་ཟི་མི་ད་གི་ཤེས་ན་ཡོད་ནི་མ་རེད་མ་ཧའོ། ཀི་ལི་ཟི་སྐེ་རགས་ཐལ་ལར་ཆེ་ནི་ཞི་ལི་རེ་ཡོད་ན་རེ་འདི་ཡིན་འདུག་ནི་མ་རེད། འདི་མོ་སློང་མོ་ཟི་ནི་མ་རེད། མྱི་ཟི་ད་གི་ཁ་སབ་རབ་བཞག་གི་གང་གཅིག་ཡིན་རྒྱུ་ཡིན་ཁ་ཉན་ནི་མ་རེད་ད་རེ། ད་མདོར་བཤད་ན་ད་གི་ཆི་ཟིག་རེད་ཟེར་དུས་གི་ནི། ད་ཁོ་ཨ་ཡེ་ཟིག་མི་མེད་ནོ་དེའི་ཚིག་ག་ན་འགྲོ་ཡིན་ནི་རེད། ད་ཁོ་ཅང་བ་ཡང་བ་ནི་མ་རེད། དུ་བསམ་མི་ད་གི་ད་ཁོ་རང་ཨ་ཤི་ཡ་ཆུང་དུ་ད་གི་ཆི་གི་ན་འདྲ་གང་གི་འདུག་གི་ད་རེད། ད་བསྡད་ན་ཅིག་གི་ཧ་མདོག་མེད་གི། དུ་མོ་ཟི་ན་འདྲ་ཟི་འདི་ཁུབ་ཟི་ད་དི། ཡ་ད་ཁྱེད་ཀྱི་མང་གསུང་ཐལ་ད་རེད། ད་གི་ཁོ་ཧར་རྒན་གི་བེམ་པོ་གང་ན་ཡོད་ནི་རེད་ཟེར་ད་རེད། ཨོ་བེམ་པོ་མོ་གི་སྐེད་པ་གི་ནང་ཁོང་ཆེ་ཀིར་ཟི་ཧུ་གི། ད་དེ་གྲྭ་ཚང་མང་ཟི་འདོན་ནེམ་ངག་གི་དུ་བར་དུ་ན་མྱི་ཆ་ཟི་ཀི་ར་ཞབས་ཕྱི་འགྲོ་ཡི་དུ་ན་འདོན་གི་བསྡད་དོ་དུ་ཟེར་གི། དུ་ནི་ད་ཡ་ར་མོ་ལང་དང་ཨ་ལགས་གི་གསུང་བཤད་ད་ར་ཅང་མ་ཉན། ད་སྣ་འདྲ་མི་འཇོག་གི། དུ་གི་ད་མོ་ཅང་བ་བ་ནི་མ་ར་མི་ན་མོ་ཕྱིན་ཆད་དག་དགྲ་མི་ཡི་དུ་གི་ད་དུ་ཟེར་རི་དུ་གི་ཁས་ལེན་དགོ་ན་མི་ཐུབ་གི། དེ་དུ་གི་ད་དགྲ་ཡི་དགོ་ཟེར་རུང་རྗེས་མ་ཅིག་ཨ་ཐུབ་མི་ཤེས་ད་ར། ད་ཤི་གི་མོ་སེམས་ཁོང་ཟིག་ཉེ་འབར་ཁོ་ནི་འདྲ་ཟེར་རེ་དུ་གི་ནུས་པ་འགྲོ་མེད་གི། ཧའོ་ཁོ་ཨ་ཡེ་ཟིན་ནོ་ཟེ་མ། ཀི་ལི་ཟིག་ད་གི་ཁོ་སྐེ་རགས་ཐལ་དར་ཅན་ནི་མྱང་བོ་རེ་ཡོད་ན་ར་ཆི་མ་རུང་། ཨ་རོ་ཟེར་ས་ཟིག་ཡོད་ན་ར་ཆི་མ་རུང་དུ་མོ་འདྲ་བསམ། སེམས་གོ་མི་ནང་གི་ད་ནི་རྒད་པོ་གཅིག་གཉིས་ཟིག་གི་ཁོ་ཆི་དི། ཁོང་ཆ་མོ་གི་ཀ་ཁོང་གི་ནང་སོང་བ་ད་ར་ད་ད་ད་ཧྥུར་གི་ཐང་ང་ཀིར་ལེ་ཟིག་ཧུ་གི་ད་གི་སྣེ་མགོ་ཡི་གེ་ཟིག་བཞག་དེ་ཚོ་མཆོད་མེ་ཟིག་བཞག་ཡ་ར་ད་གི་ཀིར་གི་ཡ་བུག་ན་ཨ་ཁུ་བཞིར་ང་ཟིག་གི་ཅིག་བཏོན་ནི། ད་གི་ད་དེ་ཡ་རྒྱུ་ས་གི་ཀིར་ལེ་ལྕམ་ཟིག་ཟིག་རེད། དེ་ཡ་རྒྱུ་ས་གི་ད་གི་ད་ད་གི་ཨ་ཁུ་ཆེ་གི་མར་ནང་ན་ཡ་ར། ད་ལྟ་ད་གི་ཅིག་རོ་ཤི་ནན་འདྲ་ཡི་གོམ་པ་ཆ་གི་གི་ན་ཧ་དི་དི་ཡ་ར་དྲང་མོ་ཡི་བཞག་བཞག་འོ་ཁི། དུ་མོ་ཟིན་དི་ཁོ་ཅིག་ལྟ་དགོ་གི་ཟེ་ཁོ་ཡ་ར་ཟིག་ཇི་ག་ད་ར་ད་ལྟ་འོང་ཇི་ཟི་ཡོད་ནི་མ་རེད་ཟེར་གི། ཁོ་ལྟ་ཡི་གི་ད་ཁོ་འགོག་ལ་ནི་ཁོ་ཅི་ཟིག་དགོ་གི། ཁོ་ཅི་ངོག་སྟབས་ཟིག་ཁོ་ཞོ་ཡི་ཁོ་ངི་ད་དི་ད་ང་ཇི་ཡོང་གི་ཁོ་དི་ཡ་ད་ར་ད་དུ་མ་ཡི་ད་གི་ད་ཚར་སོང་ནི་རེད། ད་མྱི་ཁི་སོང་དི་སར་རྡོ་གི་ལོག་སོང་ནི་རེད། ད་ཁྱོད་དི་ཡ་ཁི་མ་འདུག་ད་ཟེར་རི་དེ་ཁོ་བཀག་བཞག་གི་རྩི་བ་འཇོག་གི་མི་འཇུག་གི་སི་ད་གི་མ་བཅུག་དི། ད་མ་ར་བཞུགས་གི་དུ་ནི་བསྡད་བསྡད་ལ་བསྡད་ར་ད་ཁོའི་ཧར་རྒན་གི་ད་གི་གོམ་པ་ཆ་ག་ཧ་དི་སུར་ཁ་ས་གི་ད་གི་ད་ཀིར་གི་མ་རྒྱ་ས་ན་འགྲོ་དོར་ཏེ་ལོག་ལོག་གི་བཞག་གོ་གི། ད་སྐེ་རགས་གི་ནང་ན་དམར་སྟག་ཤ་ཡིན་ཟེར་རི་ཅི་ཐུང་ཐུང་ཟིག་ད་ནམ་ཡིན་ན་ཁིར་གི་བཏགས་འདུག་གི། ད་ཧར་རྒན་གི་ད་གི་ཤི་རི་ཁིར་གི་ད་ཅིག་རོགས་པ་རོགས་བཞི་ཡོང་གི་ཤི་རི་དུ་མི་དི་ཨ་རོ་ཁོ་ཅི་འདི་ཆུང་ནོ་ལྟ་རྒྱུ་མེད་གོ། ད་གི་དམར་སྟག་ཤི་ཁ་གི་མྱི་ཤི་སྐྱིད་ཟེར་ནི་རེད། མྱི་ཤི་ནི་མི་འདྲ་གཉེན་ནི་འདྲ་ཟེར་ནི་རེད། འདི་ཅི་འདི་མ་གཅིག་བ་ཟིག་ཡིན་ཟེར་འདུག་རྒྱུ་བཟོ་དེ་དོ་སྐེ་རགས་ངོ་ན་ཡོད་གི་སི། ཁོའི་འདང་ཟིག་བརྒྱབ་དེ་ད་ཁོའི་ཧར་རྒན་དེའི་རྒྱུན་ལྡན་གི་ཁོང་གི་དེ་གི་རྒད་པོ་མང་ཡོང་གི་ཁ་བརྡ་ཡི་གོ་དེའི་དུ་མོ་ཟེར་གི། ད་དེ་གི་དམག་ཚོགས་ན་འདྲ་དེ་མོ་གི་ནང་ནས་དེ་གི་ད་བུ་སྤུན་མང་ཡོད་དེ་ནང་ནས་གཅིག་བསད་བཏང་དུས་ལ་ལ་དེ་གི་འཐོམ་འགྱོ་གི། ངན་པ་ཆ་ག་དེ་གི་ཧན་འགྱོ་གི། ད་ཁ་གདངས་ངས་ཆི་ཟེར་ན་དེ་གི་ཧ་འགྲོ་མི་གོ་གི། ད་དེ་མོ་ངན་པ་ཡོད་དཔེ་གི་དེ་མོ་ཟེར་རེད། ད་མྱི་ངན་པ་གི་ལོ་རྒྱུས་བཤད་དུས་དེ་མོ་ཟེར་གི། ད་བུ་སྤུན་ད་ཧ་བོ་དེ་མོ་མང་ང་ལྷན་ན་དེ་གི་དམག་ག་འགྱོ་གོ་དུས་ནང་ནས་གཅིག་བསད་བཞག་དུས་ངར་བ་ཟིག་ཡོད་དུས། ད་དེ་བར་དུ་ནས་ལག་རྟགས་མ་ལོན་ན་ར་རྩིབ་ནས་རོ་གི་རྩིབ་ནས་ཅི་སབ་བརྡབ་བསྡད་དུས། ད་སྐྱེ་བ་འདི་དང་ནི་དེ་གི་རོ་རྐྱེན་ལེན་ན་ཟེར་རེ་དཔའ་ཁས་བླངས་དུས་གཅིག་བདག་འཇོག་ནས་དེ་མོ་གི་ཁས་ལེན་དམ་བཅའ་ངར་བ་ཡེ་ཐུབ་ནས་མྱི་ཡོད་གི། ཡང་ངར་བ་དེ་མོ་རེད་ཟེར་རེ་དེ་མོ་ཟེར་གི། དེ་མོ་ཆ་ག་ཁོ་གོ་གི་བསྡད་འདྲེ། དེ་མོ་ཟིག་གི་ད་ཁོ་འདང་ཟིག་བརྒྱབ་ད་རེ། ད་ཁོ་ཧར་རྒན་དེ་ཤི་ན་དེ་གི་ད་མོ་མ་གཏོགས་པའི་དེ་གི་ཉེ་རང་གཉེན་ཉེ་ཟམ་ཟིག་གི་འདྲ་ཟིག་ཡོད་ནི་མ་རེད། བུ་བུ་མོ་གཉིས་ཁ་མ་ཡོད་ནོ་ཁོ་རེད། ད་ཁོས་ཁས་ལེན་ཟིག་མ་ཐུབ་དུས་དེ་གི་ཁས་ལེན་ཟེར་ནི་ཡོད་ནི་མ་རེད་བསམ། ཡ་ར་འཁོར་རེ་ཅི་ལག་ཟིག་བརྫིས་བསྡད་དུས་རྒྱུག་བསྡད་དུས་སྐེ་རགས་མོ་གི་ཅི་ཐུབ་ལངས་ཧར་རྒན་གི་རོ་གི་ཟུར་ཁ་ས་ཐོག་ག་རྒྱུག་རྒྱུག་བཞག་ད་རྒྱུག་མར་དགོ་ཚེ་རྒྱུག་མར་དགོ་ཆེ་ཆེ་ངས་མིན་ནི་ཟིག་ལས་ཡོད་ནི་མིན་ཟིག་ས་ཐོག་ག་བསྡད་བཞག་གི་ཧར་རྒན་གི་མྱིང་གི་བཟུང་བསྡད་དུས་ཨ་ཕ་ཕ་ལོ་དེ་གི་ཁོ་ཐོན་བཞག་ག་ཁོ་དེ་གི་ཁྱོའི་ཞི་མོ་ཁོ་ཐོན་བཞག་ག་ཁོའི་སྐྱེ་ཚེ་ཐོག་འདི་ནས་དེ་གི་ཁོའི་ལག་དམར་དེ་རང་ཨག་ཅིག་མི་སྐྱེར་དགོ། ཁྱོད་ཞེ་བདེ་མོ་བྱས་སོང་ད་ཁོའི་རང་ཨག་ཅིག་མི་སྐྱེར། དེ་བཟེ་ཡ་དེ་གི་ད་ཁས་ན་འགྲོ་བླངས་ངས་དེ་མོ་ཡ་ད་ར་དེ་ཡི་དུས་ཁོའི་རྩིབ་ཡིན་ནས་ཅིག་འདི་མོ་བཙོག་བཞག་ད་བཙོག་བཞག་བུ་ཚིག་ག་བཙོག་བཞག་གི་ཁ་སུ་མི་གེ་མི་གེ་ཅིག་བཤད་གི་འདུག་གི་ད་ར། ད་རྒྱུན་ལྡན་གི་ཁོང་ཁེ་དེ་གི་རི་ནང་ཡོང་གི་འདུག་ནས་ཞི་ལི། ད་ཁོང་ཧར་རྒན་གི་ཁ་མཚར་བཤད་དུས་ཨ་ངས་དམག་རྒན་ཐོན་བཞག་ད་ཡ་དམག་རྒན་སོང་ང་རྟ་སྟོད་སྒྲོག་ཤི་ཡ་དམག་རྒན་ཆོ་རྒྱུ་ག་ཅིག་ཡ་ངས་དམག་རྒན་ངག་འཇོག་ཟེར་གི་འདུག་གི་ཞི་ལི་ཟིག་ནམ་ཡིན་ན་ཁོང་ཁེ་ཡོང་དེ་གི་ཧར་རྒན་གི་ཁ་བརྡ་ཉན་ཚིག་གི་འདུག་ནི་ཟིག་ཡོད་འདྲེ་ད་ར་ད་རེད། ད་ཁོ་ད་ལྷ་ན་ཁས་ལེན་ནི་ཁོ་ན་ན་ད་ཁ་སོ་མིག་ད་རེ་ཅིག་བཤད་འདུག་གི་ད་གི། ད་ཁོ་ཡ་ར་ལངས་ངས་དེ་མོ་བཞག་གི་ད་ནི་ད་གི་གྲྭ་བ་ཆ་ག་ད་ད་ཆེ་དེ་མོ་ཟེར་གི་ད་གི་ད། དེ་པར་ད་ད་ཆ་ལས་རྒྱུ་ཆུ་ཅང་ཤེས་ནི་མ་རེད། ད་གི་ད་ཆ་ཁོ་ཡི་ལས་ད་གི་ད་ཨ་ལགས་སང་གི་ད་གི་ཆུ་བཤད་འདྲེ་ཡོད་ཟེར་གི་ཆེ་ད་ང་ན་སོང་བ། ད་ཨ་ལགས་སང་གི་ཆི་ཟིག་སོང་ན་ཆུ་ཉོན་ད་ར་ཧྲ་ནི་རེད་ད་ཟེར་གི་ད་ནི་རྒད་པོ་ཆ་བ་ཟིག་གི་ཡང་བསྐྱར་ཁོ་ད་གི་ཨ་ལགས་གི་འདི་ན་ཆི་ལ་ཐལ་སི། ཆི་སོང་དུས་ཆི་ཟེར་གི་བཟེ་དུས་ད་གི་ད་ཡིན་ན་མིན་ན་ད་གི་འགྲིག་དགོ་ནོ། ད་ད་གི་ཧན་ཆིག་གི་ད་གི་ཞེ་སྡང་མི་ཉན་ནོ། ད་ནི་ད་མྱི་ཤ་ཟིག་ཟེར་རི་ད་གི་ད་མྱི་ཤི་རྒྱུ་གི་ཚོང་སོང་ཟེར་རྒྱུ་མ་རེད། ད་དེ་མོ་ཡང་ད་གི་བཀའ་བཞིན་ནི་སང་གི་བཞིན་དགོ་ནོ། ཁྱོད་ལེན་ནི་སང་གི་ལེན་དགོ་ནོ། དེ་མོ་ད་གི་སོང་ངི་ད་ནི་ག་ན་ཅིག་ཞེ་སྡང་ར་འགྲོ་ད་ད་ཤི་གི་ད་གི་ཅིག་ཤག་སོ་གཉིས་ཀ་མི་ཧྲ་ཅེ་གི་རྒྱུ་ཟིག་ཡིན་ནོ། དེ་རྒྱུ་ད་ད་གི་སྒྲུབ་མི་ཉན་ནོ། ད་ལྟ་གི་ཅིག་ཧོང་རི་རབ་ཁོག་པ་དམག་ལོང་གི་ད་དེ་ཤི་བོ་རམ་ད་ཆུ་ཟེར་འདྲེ་ཆུ་དགེ་བ་གི་སྟེང་གི་ལི་ཟིག་ཤི་རི་དགོ་ནོ་དེ་མོ་ཟེར་རི་ད་གི་ཆུ་བཤད་དེ་གི་ད་ར་ད་རྣམ་མི་འཇོག་གི་སི། ད་ལྟ་གི་མདོ་ཁོ་ཞི་མོ་ཟེར་རི་ཁོ་ཅང་བ་བ་ནི་མ་ར་ད་ར་ཁོ་ཤི་རག་ཐོབ་པའི་ཚེ་གི་རག་གཉེར་མའི་ཚེ་ཁོ་སྣེ་གོ་ཞབས་གི་རྡོ་ལེབ་པའི་ཁོ་ཨམ་ཟི་ཡག་ན་ཤ་འུར་ཙི་མ་ཡང་ལི་གཞོན་ཤག་ཟིག་འཁོར་ན་ཁོ་དེའི་ལག་མར་ད་ད་འཇིག་རྟེན་འདིའི་སྟེང་ནས་ད་མིན་ན་ཁོ་བསད་དོ་གི་ཟེར་རྒྱུ་ཟིག་ད་མིན་ན་ཁོ་བསད་དོ་གི་ཟེར་རྒྱུ་ཟིག་ཡེ་དགོ་འདྲེ། ད་གི་ཤི་བོ་འཆག་རེ་ལེ་ཟིག་གི་ད་གི་རྩིབ་ནས་ཁོ་དཔའ་ཁས་བླངས་དུག་ཅིག་བདག་བཞག་འདྲེ། ད་གང་ལྟར་ད་གི་བཀའ་ཡོག་ནས་བུ་དེ་བཀའ་ཐོག་གི་ཐོན་སེ་ཁོ་འགྱུར་རྒྱུ་ནི་མ་རེད། དེ་སྟབས་བསམ་འདུག་རྒྱུ་མ་གཏོགས་པའི་ཨ་ལགས་གི་ད་གི་ཆོས་གི་སྔ་རུ་འཇིག་རྟེན་གི་ཕྱིར་ད་ངོ་མས་ད་གི་ལུགས་དེ་བསམ་ཤེས་བྱ་གི་ད་རེད། ད་ཁོ་ན་ན་འགྲོ་མ་གི་ཡེར་སི།